ཉི་ཧོང་གི་སྲིད་བློན་གྱིས་ལོ་གཅིག་ཙམ་གྱི་རིང་ལ་རྒྱལ་ཁབ་ཀྱི་འགོ་ཁྲིད་འོས་འགན་བཞེས་རྗེས། གཟའ་ཟླ་བའི་ཉིན་གློ་བུར་དུ་གོ་གནས་ནས་དགོངས་པ་ཞུས་ཏེ། འཛམ་གླིང་གི་སྟེང་གི་དཔལ་འབྱོར་སྟོབས་ཤུགས་ཨང་གཉིས་པ་ཡིན་པའི་རྒྱལ་ཁབ་དེ་ནི་ཆབ་སྲིད་ཀྱི་དཀའ་རྙོག་ཅིག་ཏུ་ཚུད་པར་བྱས་ཡོད། སྐུ་ཞབས་ཡ་སོ་ཧྥུ་ཁོ་ད་ཡིས་གཟའ་ཟླ་བའི་ཉིན་གྱི་དགོང་མོར་གློ་བུར་དུ་གསར་སྤེལ་ཚོགས་འདུ་ཞིག་གོ་སྒྲིག་བྱས་ནས། སྲིད་བློན་གྱི་གོ་གནས་ནས་དགོངས་པ་ཞུས་པ་ཡིན་ཞེས་གསལ་བསྒྲགས་བྱས་ཡོད། 国民生活のことを第一に考えるならば。 ང་ཚོས་ངེས་པར་དུ་ཆབ་སྲིད་ལས་དོན་ལག་བསྟར་ཡོང་གི་མེད་པ་དེ་མཚམས་འཇོག་བྱེད་དགོས། འགོ་ཁྲིད་གསར་བ་ཞིག་གི་ལམ་སྟོན་འོག་ཏུ་སྲིད་ཇུས་གསར་བ་གཏན་འབེབས་བྱེད་རྒྱུར་དམིགས་ནས། ངས་དེ་རིང་ལས་གནས་ནས་དགོངས་པ་ཞུ་རྒྱུའི་ཐག་གཅོད་བྱས་པ་ཡིན། རྒྱལ་ས་ཐོ་ཁེའོ་ནང་དུ་མང་ཚོགས་ཀྱིས་སྲིད་བློན་ཧྥུ་ཁོ་ད་གི་ཐག་གཅོད་ལ་རྣམ་འགྱུར་འདྲ་མིན་ཞིག་བསྟན་ཡོད། まあ、一瞬びっくりはしたんですが、僕はま གནས་ཚུལ་དེ་གོ་མ་ཐག་ཏུ་ང་རང་ཧ་ལས་པ་བྱུང་ན་ཡང་། དོན་དག་དེ་ཡིས་འགྱུར་ལྡོག་གང་ཡང་བཟོ་གི་མ་རེད་བསམ། ང་སྲིད་བློན་ཧྥུ་ཁུ་ཏང་ལ་དགའ་པོ་ཡོད། བློན་ཆེན་རྣམ་པ་ཉེ་ཆར་རང་བརྗེ་པོ་བརྒྱབ་ཙམ་ཡིན་པས། ངས་ཁོ་རང་ད་དུང་ལས་ཐོག་ལ་རྒྱུན་རིང་ཙམ་བཞུགས་པའི་རེ་བ་བྱས་པ་ཡིན། ཉི་ཧོང་གི་སྲིད་བློན་གྱིས་ཕྱི་ཟླ་8པའི་ཚེས་1གི་ཉིན་བློན་ཆེན་རྣམས་གསར་དུ་བསྐོ་འཇོག་བྱས་ནས། དཀའ་རྙོག་སེལ་ཐབས་བྱས་པ་དང་། ཉི་ཧོང་གི་གྲོས་ཚོགས་ཀྱི་ནང་དུ་གཞུང་འཛིན་གུ་ཡངས་དམངས་གཙོ་ཆབ་སྲིད་ཚོགས་པ་དང་། མང་གཙོ་ཚོགས་པ་གཉིས་ཀྱི་འགལ་ཟླ་ལ་བརྟེན། སྲིད་བློན་གྱི་སྲིད་ཇུས་ལག་བསྟར་བྱེད་མ་ཐུབ་པའི་དབང་གིས། མང་ཚོགས་ཀྱི་ཁྲོད་དུ་ཁོང་ལ་རྒྱབ་སྐྱོར་བྱེད་ཚད་མར་ཆག་ཡོད། སྐུ་ཞབས་ཧྥུ་ཁོ་ཏ་ཡིས་སྲིད་བློན་གྱི་གོ་གནས་ནས་ལོ་གཅིག་མ་འགོར་བར་དགོངས་པ་ཞུས་པ་དེ་ཡིས་མང་ཚོགས་ཧ་ལས་པར་བྱས་ཡོད་ལ། ཡིན་ན་ཡང་གཟའ་མིག་དམར་ཉིན་ཉི་ཧོང་གི་ཕྱི་སྲིད་བློན་ཆེན་ཟུར་པ་ཐ་རོ་ཨ་སོ་ཡིས། ཁོང་ནི་སྲིད་བློན་བྱེད་པའི་ཆ་རྐྱེན་ཡོངས་སུ་ཚང་ཡོད་ཅེས་བཤད་དེ། སྲིད་བློན་གྱི་གོ་གནས་དེ་རྩོད་ལེན་བྱེད་རྒྱུའི་དམ་བཅའ་བཅངས་ཡོད་པ་བསྟན་ཡོད། 総理といろいろ話をさせていただいた私として。 སྲིད་བློན་དང་བཀའ་མོལ་གནང་རྗེས། ང་ནི་སྲིད་བློན་བྱེད་པའི་ཆ་རྐྱེན་ལྡན་ཡོད་པའི་ཡིད་ཆེས་རྙེད། ཉི་ཧོང་གི་སྲིད་བློན་གྱི་གོ་གནས་ནས་དགོངས་པ་ཞུས་པ་དེ་ཡིས་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་གི་ནང་དུ་ཡང་གསར་འགྱུར་ཆེན་པོ་བཟོས་པ་དང་། གཟའ་མིག་དམར་ཉིན་གྱི་རྒྱ་ནག་གི་ཚགས་པར་མང་ཤོས་ཀྱི་མདུན་ཤོག་ཏུ་གནས་ཚུལ་དེ་བཀོད་ཡོད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཅང་ཡུས་ཀྱིས། གཟའ་མིག་དམར་གྱི་ཉིན་སྐུ་ཞབས་ཧྥུ་ཁོ་ཏ་ཡིས་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་ཡར་རྒྱས་སུ་གཏོང་བའི་ཐད་ལ་བྱས་རྗེས་བཞག་ཡོད་ཟེར། 近年来，在两国政府和各界人士的共同努力下， ཉེ་བའི་ལོ་འགའ་ཤས་ཀྱི་རིང་ལ་ཉི་ཧོང་དང་རྒྱ་ནག་གཞུང་མང་གཉིས་ཀས་འབད་བརྩོན་བྱས་པ་ལ་བརྟེན་ནས། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་སུ་འགྲོ་བཞིན་ཡོད། རྒྱལ་ཁབ་གཉིས་བར་གྱི་འཐབ་ཇུས་རང་བཞིན་ལྡན་པའི་འབྲེལ་ལམ་དེ་ནི་གཏིང་ཟབ་ཏུ་འགྲོ་བཞིན་ཡོད་པ་དང་། དེའི་ཐད་ལ་སྲིད་བློན་ཧྥུ་ཁོ་ཏ་མཆོག་ནས་ལེགས་སྐྱེས་ཆེན་པོ་ཕུལ་ཡོད། ང་ཚོས་ཁོང་ལ་བརྩི་འཇོག་མཐོ་པོ་ཞུ་གི་ཡོད། རྒྱང་རིང་པོ་དམིགས་ཏེ་རྒྱ་ནག་དང་ཉི་ཧོང་བར་གྱི་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུ་དེ་ནི་རྒྱལ་ཁབ་གཉིས་ཀའི་ཁེ་ཕན་ཡིན་ལ། ང་ཚོས་དེའི་ཐད་ལ་མུ་མཐུད་དེ་ཉི་ཧོང་དང་མཉམ་ལས་བྱེད་འདོད་ཡོད། སྐུ་ཞབས་ཧྥུ་ཁོ་ཏ་ཡི་སྔོན་གྱི་སྲིད་བློན་ཤིན་ཛོ་ཨ་བེ་ཡང་གོ་གནས་ནས་ལོ་གཅིག་མ་འགྱངས་བར་དགོངས་པ་ཞུས་པ་དང་། ཉི་ཧོང་གི་དཔལ་འབྱོར་ནི་སྡུག་ནས་སྡུག་ཏུ་འགྲོ་བཞིན་པ་རེད། སྲིད་བློན་ཁོང་གི་ཆབ་སྲིད་ཚོགས་པ་དེ་གུ་ཡངས་དམངས་གཙོ་ཆབ་སྲིད་ཚོགས་པའི་གྲོས་ཚོགས་ཞོལ་མ་དབང་འཛིན་བྱས་ཡོད་ལ། ཡིན་ན་ཡང་གྲོས་ཚོགས་གོང་མ་ནི་ཆབ་སྲིད་ངོ་རྒོལ་ཤོག་ཁག་གིས་དབང་སྒྱུར་བྱས་ཡོད་པས། ཁོང་གི་གྲོས་གཞི་ཁག་ལ་གྲོས་ཆོད་འཇོག་པར་འགོག་རྐྱེན་ཆེན་པོ་ཞིག་འཕྲད་པ་རེད། ཉི་ཧོང་གི་གཞུང་འཛིན་ཆབ་སྲིད་ཚོགས་པ་སྟེ་གུ་ཡངས་དམངས་གཙོ་ཆབ་སྲིད་ཚོགས་པས་ཕྱི་ཟླ་9པའི་ཚེས་22ཀྱི་ཉིན་ཚོགས་གཙོ་གསར་བ་ཞིག་འདེམས་བསྐོ་བྱེད་རྒྱུ་ཡིན་པ་དང་། ཟླ་བ་འདི་གི་ཚེས་10ཐམ་པ་ནས་བཟུང་དྲིལ་སྒྲོག་ལས་འགུལ་གྱི་འགོ་རྩོམ་རྒྱུ་རེད་ཅེས་ཉི་ཧོང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་ཡོད།